འོ་ལགས་སོ། དེ་ནས་ཁ་སང་གོང་ལ་འགྲོ་མགོན་རིན་པོ་ཆེ་གི་སྐུ་ཚེ་མཇུག་གི་རྣམ་ཐར་འོ་དེ་ཚོ་ཞུས་པ་རེད། ད་སྐྱོབ་པ་འཇིག་རྟེན་མགོན་པོ་ལ་སོགས་པའི་སློབ་མ་དེ་ཚོ་འདུས། དེ་ནས་གྲུབ་ཆེན་80་ཕལ་ཆེར་ད་ངའི་འཁོར་དུ་འདུས་པ་རེད་སོང་། དེ་ནས་མཇུག་གི་བཀའ་སློབ་དེ་ཚོ་གནང་། དེ་ནས་སྐུ་མྱ་ངན་ལས་འདས་པའི་ཚུལ་འོ་དེ་ཚོ་ཞུས་པ་རེད། ད་སྐུ་མྱ་ངན་ལས་འདས་པའི་དུས་དེ་དགུང་ལོ་61་པ་ལྕགས་སྟག་སྤྱི་ལོ་1170་ལོ་གི་དབྱུ་གུ་ཟླ་བ་གི་25་རེད་འདུག་འོ་དེ་གི་ཁ་ཇི་ལྟར་ཡིན་པའི་ཚུལ་དང་། དེ་ནས་རྩིས་ཀྱི་སྐོར་ལུགས་ཀྱི་ཐོག་ནས་ཡར་ཁ་ཤས་ཅིག་ཆགས་འགྲོ་གི་ཡོད་པ། དེ་ནས་བདུན་པའི་25་ལ་སོགས་པ་འོ་དེ་ཚོ་ཞུས་པ་རེད། ད་གཙོས་དེ་དུས་དྲན་ཞུ་ཐུབ་ཡ་དེ་དཔེ་མི་སྲིད་གལ་ཆེན་པོ་རེད་འདུག་དུས་ཚོད་གཅིག་ལ་བཀའ་བརྒྱུད་ཚང་མ་བཀའ་བརྒྱུད་གོང་མ་གི་དུས་མཆོད་ཚང་མ་བརླག་སོང་རེད་བ། དཔེ་བརླག་སོང་རེད། འབྲི་གུང་མཐིལ་གྱི་ད་ལྟ་འཇིག་རྟེན་མགོན་པོ་དགོངས་རྫོགས་དེ་ཚོ་ཡིན་ན་ཡང་དུས་ཕྱིས་སུ་འོ་དགེ་བཤེས་དཔལ་འབྱོར་ཁོང་རྣམ་པའི་སྐབས་སུ་ཡང་སླར་གསོ་གནང་བཞག་པ་དེ་འདྲ་རེད་འདུག་འོ་དེ་རེད། ད་དུས་དྲན་ཞུ་ཐུབ་པ་དེ་དཔེ་མི་སྲིད་གལ་ཆེན་པོ། ད་དེ་ནས་དེ་རིང་དེ་འགྲོ་མགོན་རིན་པོ་ཆེ་གི་སྐུ་གསུང་ཐུགས་ཡོན་ཏན་འཕྲིན་ལས་ཅིག་མར་རིམ་པས་ཞུ་དགོས་དུས། དེ་ནས་ཅིག་སྐུ་གི་རྣམ་འགྱུར་དང་འོ་དེ་དང་འབྲེལ་བའི་ཅིག་སྐུ་བརྙན་གྱི་བྱུང་བ་འོ་དེ་ཚོ་ཅིག་མར་ཞུ་གི། ད་སྐུ་བརྙན་ཟེར་དེ་བླ་མའམ་སྐྱེས་བུ་དམ་པ་རེད། གང་ཟག་སུ་དང་སུ་ཡིན་ན་རེད། བྱས་པ་ཅན་དེ་ཚོ་མི་རབས་རྗེས་མ་གི་སྐུ་གི་རྣམ་འགྱུར་རེད། སྐུ་གི་བཟོ་ལྟ་རེད། འོ་དེ་གང་དང་གང་ཡོད་པ་དེ་ངོ་འཕྲོད་ཐུབ་པ་དང་། དེ་ལ་བརྟེན་ནས་ཁོང་གི་སྐུ་ཚེ་གི་རྣམ་ཐར་མཛད་པ་འཕྲིན་ལས་རྗེས་སུ་དྲན་པར་བྱ་བ་ཆེད་དུ་དེ་ནས་རྗེས་དྲན་དུ་བཞེངས་བཞག་པ་རེད་བ། དེ་འོ་དེ་རེད། དེ་དུས་བདག་ཅག་གི་སྟོན་པ་གི་རྣམ་ཐར་ལ་བལྟས་པ་ཡིན་ན། དེ་ནས་སྟོན་པ་གི་ཞལ་བཞུགས་པའི་སྐབས་སུ་སྐུ་བརྙན་བཞེངས་པའི་ལོ་རྒྱུས་རྩ་བ་ནས་ཡོད་མ་རེད། ད་ལོ་རྒྱུས་ངོ་མ་གི་ནང་ལོགས་བྱས་ན་ཟེར། ད་གཏམ་རྒྱུད་དེ་བཤད་རྒྱུ་དེ་འདྲ་ནང་ལ་དེ་སྟོན་པའི་སྐུ་བཞུགས་དུས་སྟོན་པའི་ཁོང་རང་རབ་གནས་གནང་བར་ཟེར་དེ་འདྲ་ཡོང་གི་ཡོད་རེད། ད་ལོ་རྒྱུས་ངོ་མ་དེ་ཅིག་མར་བརྟག་དཔྱད་བྱས་ཡོང་དུས་དེ་སྐུ་བཞེངས་པའི་སྐོར་དེ་རྩ་བ་ནས་མེད་རེད། དེ་ཡིན་དུས་རྒྱ་གར་གྱི་ལྡེབས་རིས་རྙིང་པ་ཚང་མའི་ནང་སྐུ་གི་སྐབས་དེ་སྟོང་པ་ལས་བསྡད་ཀྱི་འདུག་འོ་དེ་རེད། དེ་ནས་ད་སྟོན་པ་མྱ་ངན་འདས་ནས་ལོ་100་ཉེ་བའི་སྐབས་ལ་དེ་ནས་ད་གཞི་ནས་སྐུ་བཞེངས་པ་དེ་ཡོང་གི་ཡོད་རེད། ཨ་མ་རྒན་མོ་ཅིག་ཆུང་དུས་སྟོན་པ་མཇལ་མྱོང་བ། ད་དེ་གི་ངག་ལ་ཉན་ནས་དེ་ད་དངོས་སུ་མཇལ་མྱོང་དུས་འོ་དེ་བཟོ་ལྟ་དེ་འདྲ་དེ་འདྲ་ཡོད་རེད་ཟེར་ལབ་ཚོར་བ་ལ་དེ་སྐུར་པ་འཐེན་ནས། ད་དེ་ནས་སྐུ་དེ་བཞེངས། སྐུ་དེ་བཞེངས་ཡོང་དུས་ད་རྒན་མོ་དེ་ཅིག་བལྟ་ཡོང་དུས་འོ་ད་ད་ག་རེད་ཟེར། ད་ག་རང་རེད་ཤག་ཟེར། ད་ངས་མཇལ་མྱོང་བའི་སྟོན་པ་དེ་ལ་གསུང་བྱོན་ཡ་ཡོད་རེད། ཕེབས་ཡ་ཡོད་རེད། འོ་ད་དེ་འདྲ་ཡོད་རེད། འདི་ད་བཞུགས་བསྡད་ཡ་ཅིག་འདྲ་མ་གཏོགས་མི་འདུག་ཟེར། ད་དེ་ཁྱད་པར་འདུག་མ་གཏོགས་ད་ག་རེད་གསུངས་ནས། དེ་ནས་རྡོ་རྗེ་གདན་སྐུ་བཞེངས་པའི་ལོ་རྒྱུས་ནང་ལོགས་དེ་འདྲ་ཡོང་བསྡད་ཀྱི་འདུག་འོ་ད་དེ་ལ་བརྟེན་ནས་སྟོན་པ་དེ་ག་འདྲས་ཅིག་ཡོད་རེད་ཟེར་དུས་ཡང་སྟོན་པ་འདི་འདྲས་ཅིག་ཡོད་རེད་ཟེར་དགོས་རེད་བ། དེ་ཡིན་དུས་དེ་ནས་ང་ཚོ་ནང་པ་ལ་སྟོན་པའི་སྐུ་ལ་སོགས་པ་དེ་འདྲའི་མཁས་གྲུབ་རིམ་བྱོན་གྱི་སྐུ་བརྙན་བཞེངས་ཡག་གི་ཕྱག་སྲོལ་འདྲ་བོ་ཡོད་བསྡད་པ་རེད། མི་རིགས་གཞན་དག་འདྲ་བོ་ཡིན་ན་ཡང་ནུབ་ཕྱོགས་ལྟ་བུ་ཡིན་ན་ཡང་དེ་ནས་ཆབ་སྲིད་པ། དམག་དཔོན་པ། རྩོམ་པ་པོ། བཟོ་རིག་མཁས་པ། མཚན་ཉིད་རིག་པ་མཁས་པ། ཚན་རིག་མཁས་པ་དེ་ཚོ་གི་སྐུ་བརྙན་བཞེངས་ཡག་གི་དེ་འདུག་བ། ད་དེ་ཚོ་བརྟེན་ནས་དེ་ནས་སྔ་མ་གི་རྣམ་ཐར་དེ་ཚོ་རྗེས་སུ་དྲན་པ་དེ་འདྲ་རེད། དེ་ཡིན་དུས་ད་སྐུ་བརྙན་དེ་ཚོ་ཡིན་ན་ཡང་ཅིག་རྣམ་པ་ཞེ་ལྟ་བ་ཅིག་ཡོད་དགོས་པ། དེ་ཡིན་དུས་དེ་ལ་སྐུ་འདྲ། སྐུ་ཟེར་ན་ལུས་ཀྱི་ཞེ་ས། ལུས་གཟུགས་པོ་གི་ཞེ་ས་དེ་འདྲ་བོ་ཅིག་དགོས་པ། དེ་ནས་འདྲ་ཞལ་ཡང་ཟེར་གི་རེད། འོ་ཡ། དེ་ནས་འདྲ་བརྙན་ཡང་ཟེར་གི་རེད། ཞལ་རྒྱན་ཡང་ཟེར་གི་རེད། འདྲ་འབག་ཡང་ཟེར་གི་རེད། འདྲ་བའི་གི་འབག་འབག་ཟེར་དུས་ད་གཅིག་པ་གཅིག་རྐྱང་དགོས་རེད་བ། དེ་འདྲ་བའི་གི་འབག་སྐུ་འབག་ཟེར་གི་འདུག་བ། སྐུ་འབག་ཡིད་བཞིན་ནོར་བུ། འོ་ད་དེ་ཇི་ལྟ་བ་ཅིག་དགོས་ཡོད་ས་རེད། དེ་ཡིན་དུས་འགྲོ་མགོན་རིན་པོ་ཆེ་ཡིན་ན་འགྲོ་མགོན་རིན་པོ་ཆེ་མྱ་ངན་ལས་འདས་པའི་རྗེས་སུ་དེ་ནས་སློབ་མ་རྣམས་ཀྱིས་འོ་དེ་འདྲའི་འགྲོ་མགོན་སྐུ་གཉིས་བཞེངས། འོ་དེ་སྐུ་ཡི་རྣམ་པ་ཇི་ལྟ་བ་རང་བྱུང་དུ་བྱོན་པ་རེད་ཟེར་བའི་འདྲ་བོ་འདྲ་རྐྱང་ཅིག་བྱོན་པ་རེད་ཟེར་བ། གཅིག་འཇག་རྗེ་བསམ་གྲུབ་རས་ཆེན་དང་གཟིམ་ཆུང་གཙོ་བོ་དེ་ལ་ཡང་བཞུགས་སུ་གསོལ། ད་སྐུ་ལ་དེ་ནས་རིང་བསྲེལ་མང་དུ་བྱོན་པ། ཕྱིས་སུ་ཡིན་ན་ཡང་དེ་འདྲའི་རིང་བསྲེལ་སྒྲུབ་རྒྱུ་ཡོད་བསྡད་པ་དེ་འདྲ་རེད། ད་དེ་ལ་དེ་ནས་སྐུའི་སྟེང་ལ་གདུགས་གཉིས་ཕུབ་ཤིང་། ད་གདུགས་དེ་གདུགས་འོག་མ་དེ་ནཱ་རོ་པའི་གི་དབུ་གདུགས། རྗེ་མར་པས་རྒྱ་གར་ནས་སུ་གདན་དྲངས་ཡོང་པ། དེའི་ཡུ་བ་ལ་ནཱ་རོའི་ཆོས་དྲུག་རྡོ་རྗེ་ཚེ་དང་། འོ་དེ་དང་མར་པའི་མགུར་གྱི་དེ་འདྲ་བཞུགས་བསྡད་པ། གདུགས་སྟེང་མ་དེ་འགྲོ་མགོན་རིན་པོ་ཆེ་བཞུགས་བསྡད་པའི་སྐབས་སུ་སྟག་ལུང་ཐང་པས་ཕུལ་ཤག་འོ་དེ་འདྲའི་རྣམ་ཐར་འདུག་དེ་ཡིན་དུས་འགྲོ་མགོན་རིན་པོ་ཆེ་མགུར་ནང་ལ་སྟག་ལུང་ཐང་པའི་དབུ་གདུགས་ཕུལ། བས་མཐའ་ཕུག་པའི་བེར་ཆེན། ཞང་པོ་རྒྱ་ཡི་རུ་དར་ཕུལ། ཕྱུག་པོ་བོད་ལ་སྨོན་རྒྱུ་མེད་གསུངས་པ། འོ་དེ་དེ་ཆགས་བསྡད་ཡོད་རེད་ཟེར་དེ་འདྲས་གསུངས་འདུག་ད་སྐུ་གཅིག་དེ་ཚོགས་ཀྱི་སྐུ་འདྲ། ད་ལྟ་ཆོས་ཁྲི་སྒང་ལ་བཞུགས་ནས། དེང་སང་ཆོས་ཁྲི་སྒང་ཟེར་འདུག་འོ་དེ་བཞུགས་ནས་དེ་ནས་འགྲོ་མགོན་རིན་པོ་ཆེ་སྐུ་མཐོང་བ་དོན་ལྡན། ད་དེ་ཡང་གསུང་མང་པོ་ཞིག་རབ་དུས་ཁྱད་པར་ལ་དཔེ་ཚོགས་ཆོས་གསུངས། དེ་ནས་སྒོམ་ཆེན་འགའ་ཞིག་གིས་གསོལ་བ་བཏབ་པའི་ཚེ་ན་དཔེ་དེ་མདུན་ལ་བཞུགས་དུས་ན་དཔེ་ཐུགས་དམ་དེ་ཚོ་འཁྲུངས་ཡོང་ཞེས་མཉམ་བཞག་བཞིན་བཞུགས་བསྡད་དུས། འོ་ད་དེ་འདྲས་རེད། དེ་ནས་ཡིན་དུས་ད་སྐུ་དེ་ཚོ་བཞེངས་པའི་སྐབས་ཀྱི་སྐུ་གི་ད་ལྷག་རོ་ཟེར་བ་རེད། ཡི་གེ་རྙིང་པ་ན་རི་མོ་ཟེར་ཡོང་འདུག་བ། དེ་ནས་ཕྱིས་སུ་དེ་བསམ་གྲུབ་རས་ཆེན་གྱིས་སྐུ་དེ་གསུངས་བྱུང་ནས་དེ་ཙི་ཙི་གཡས་གཡོན་ལ་ས་བྲུས་ཡོང་དུས། འོ་དེ་ས་བྲུས་འགྲོ་གི་འདུག་གསུངས་དུས། དེ་ཚོ་ཕར་བཀག་ནས་དེ་གི་ས་དེ་ཚོ་གི་འགྲོ་མགོན་སྐུ་བཞེངས་བཞག་པ་དེ་ལ་གཞི་ས་མ་སོ། ད་དེ་འདྲའི་དཔེ་རྩ་ཆེན་པོ། འོ་ད་དེ་འདྲས་ཆགས་སོང་རེད། རྩ་བའི་གི་ལོ་རྒྱུས་འདྲ་བོ་དེ་རེད། དེ་འདྲའི་དེབ་སྔོན་གྱི་ནང་ལོགས་ཡང་དེ་འདྲའི་ཁ་གསལ་ཙམ་ཟེར་དགོས་རེད། ཏོག་ཙམ་མི་འདྲ་བའི་ཐོག་ནས་གསུངས་བཞག་པ་རེད། འཇག་རྗེ་རིན་པོ་ཆེ་སྐུ་དེ་དེ་སློབ་མས་དེ་འདྲས་བཞེངས། བྱིན་རླབས་ཆེན་པོ་རེད། གསུང་མང་པོ་བྱུང་རེད། ཞི་བའི་སྐུའི་གདན་ཟུར་རྣམས་ལ་དེ་ནས་ཁྲུས་ཡོང་དུས་དཀོན་གཉེར་ལ་གསུང་བྱུང་ནས་ཞི་བའི་གནོད་པ་དེ་ཚོ་བཀག་ས་དེ་ཚོ་རི་མོ་ཞེས་པར་བརྟེན་ནས་དེ་སྐུ་འདྲ་མང་དུ་གཞི་ས་མ་ཟེར་བཤད་པ་རེད། བཟོ་ཞེས་དེ་ཐོག་མར་སྐུ་བཞེངས་པའི་སྐབས་ཀྱི་སྐུའི་ད་འདམ་ལྷག་མ་ཡོད་རེད་བ། དེ་འོ་དེ་ཚོ་ལ་བྱས་ནས་རྗེ་བཙུན་འགྲོ་མགོན་རིན་པོ་ཆེའི་སྐུ་དེ་འདྲ་བཞེངས་བྱས་དུས་དེ་ལ་བྲེ་ས་མ་ཟེར་གི་བ་རེད། གཉིས་བྱུང་བ་རེད་གསུངས་འདུག་བ། ད་དེང་སང་ཕྱིས་སུ་ཅིག་གཞི་ས་མ་དེ་སྐད་གྲགས་ཆེ་བ་མ་གཏོགས་བྲེ་ས་མ་ཟེར་ཡ་དེ་ཉུང་ཉུང་འདྲ་བོ་ཆགས་པ་ཡིན་ན་འདྲ། གཅིག་ལ་གོ་བ་ལེན་ནས་བྱས་སོང་ཡིན་ན། དེ་ནས་ཅིག་དགོན་པ་ཁག་གི་རྟེན་གྱི་ནང་ལོགས་ཡོང་དུས་ཅིག་ཕག་གྲུ་གཞི་ས་མ་དེ་ཡོད་ཟེར་མཁན་དེ་འདྲའི་དཀར་ཆག་མང་པོ་ཞིག་ནང་ཡོང་བསྡད་ཀྱི་འདུག་འོ་དེ་ནས་ཆོས་ཁྲི་ལ་བཞུགས་པའི་སྐུ་འདྲ་འདི་མར་པ་ལྷ་རྙིང་ཞེས་མང་མཁར་སྒང་ནས་བཞེངས་པ་རེད་ཟེར། འོ་དེ་གསུངས་པ་རེད། ད་རགས་པ་ཅིག་གྲུབ་པའི་སྐབས་ནས་དེ་ནས་གར་ཡོང་ཆ་མེད་པ་ཅིག་ལ་ཇོ་མོ་མ་ཅིག་བྱུང་ནས་གསུངས་པ་རེད། ད་རྣལ་འབྱོར་མ་ཅིག་བྱུང་ནས། འོ་ངའི་བླ་མ་དེ་འདི་འདྲ་རང་རེད་ད་ཟེར། ད་དེ་ཅལ་ཅོ་མ་ཤེས་ཨ་ཟེར་ཏིག་དེ་འདྲ་ཞིག་ལབ་པ་རེད། དེ་ནས་བཟོ་མཁན་དང་ཚང་མ་ངོ་མཚར་སོང་ནས་དེ་ཆོས་ཁྲིའི་སྟེང་ལ་ཡང་སྤྱན་དྲངས་ནས། འོ་དེ་ ཕྱོགས་སོ་སོས་བཞག་པ་རེད་ཟེར་བྱུང་སྟངས་འདྲ་བོ་དེ། དེ་ནི་གཟིམ་ཆུང་བསམ་འགྲུབ་རས་ཆེན་ལ་བཞུགས་པའི་སྐུ་དེ་ད་སྐུ་མདོག་སྨུག་ནག་འདྲ་ཅིག་ཡོད་པ་རེད། ད་དེ་ཡོང་སྟངས་འདྲ་བོ་དེ་ག་འདྲས་རེད་ཟེར་དུས། འོ་དཔའ་བོ་གཙུག་ལག་ཕྲེང་བ་དེ་ལྷོ་བྲག་ཆོས་འབྱུང་ཟེར་ན་རེད། མཁས་པའི་དགའ་སྟོན་ནང་ལོགས་ལ་གདུང་རྟེན་དང་འདམ་ལས་སྐུ་འདྲ་རིན་པོ་ཆེ་བཞེངས་དུས་ཚོན་གང་ཡང་མ་བཞེས་རེད། ཚོན་ག་ཚད་བྱུང་ན་ཡང་མ་འགོར་རོགས་དང་། ད་བཟོ་པ་དེ་ཚོ་དཔེ་ཐབས་འདྲ་བོ་ཟད་ནས་ཁོ་ཚོ་དེ་ཐབས་སྐྱོ་ནས་ཕར་ཁ་ལག་ཟ་ཕེབས་སོང་རེད། གྲོགས་ལ་སོང་བ་རེད། དེ་འདི་ད་དེ་སྐབས་དེ་ནང་ལ་ར་རྫི་བུ་མོ་ལྐུགས་མ་ཅིག་དེ་ན་སླེབས་དུས། ད་དེ་དེ་ཚོན་དེ་ཚོ་ཐམས་ཅད་བསྲེགས་ནས་བཞག་བཞག་རེད། ད་ཁོང་རྣམ་པ་ཚུར་ཡོང་དུས་དེ་ནས་ད་ཚོན་དེ་ཡོད་པ་དེ་ནས་བསྲེགས་བཞག་རེད། ད་དེ་བྱུང་ན་ཅིག་ཨོ་ཙམ་མེད་འགྲོ་བསམ། དེ་ཡར་བཞུགས་དུས་དེ་སྐུ་མདོག་ཞི་སོང་རེད། ཚོན་དེ་ཞི་སོང་རེད། དེ་ནས་སྐུ་མདོག་སྨུག་ནག་འདི་བྱུང་རེད། ཨོ་དེ་འཇའ་ཆིག་སྐུ་དེ། ཨོ་ད་ཞལ་བཞུགས་དུས་སྐབས་སུ་སྐུ་མདོག་དཔེ་དཀར་པོ་རེད། ད་དཀར་པོ་རེད། ས་ཡིན་ན་འདི་སྙུང་བསྡད་པའི་སྐབས་ཀྱི་སྐུ་མདོག་ཡིན་པ་རེད། ད་དེ་དབྱེ་མཚམས་དེ་གསུངས་འདུག་ཨོ་དེ་རེད། ད་དེ་ང་ཚོ་ཤེས་དགོས་ཡ་ཅིག་རེད། དེ་འདི་ཁ་སང་གོང་དུ་ཞུས་ཡོད་རེད། དེ་ཁོང་སྙུང་བསྡད་པའི་སྐབས་སུ་སྐུ་མདོག་དཔེ་སྔོ་ནག་འདྲ་པོ་དེ་འདྲ་ཆགས་བསྡད་ཡོད་གསུངས་འདུག་ཁོང་གིས། ཨོ་ང་དེ་གཟུགས་པོ་སྔོ་ནག་ཏུ་གྱུར་པ་འདིར་ཁྱོད་ཚོ་ཡག་པོ་ལྟོས་ཨ་བརྗོད་ཨ་གསུངས་འདུག་ཨོ་དེ་འདྲ་རེད། དེ་འདུག་དེ་ང་ཚོ་ཕྱིས་སུ་ཐང་ག་དང་དེ་འདྲ་བཞེངས་ཡོང་དུས་སྐུ་མདོག་ཅིག་དམར་ནག་འདྲ་བོ་དེ་སྨུག་ནག་འདྲ་བོ་དེ་འདྲ་བྲིས་བཞག་འདུག་བ། ད་ལྟ་ཕག་གྲུ་གི་ད་སྤྱན་སྔ་ཆེ་ཤོས་ཆེ་ཤོས་རེད། ལྔ་པ་ཆེན་མོའི་དུས་ཚོད་དུ་བ་བཞུགས་བསྡད་རེད་བ། ནམ་ཆོས་ཀྱི་དབང་ཕྱུག་རེད་བ། ཁོང་ཨོ་ཁོང་གིས་བཞེངས་བཞག་པའི་གི་སྒྲོལ་མ་21གི་ཐང་ག་དེ་དེང་སང་རྟེན་རྫས་བཤམས་མཛོད་ཁང་ན་བཞུགས་བསྡད་ཡོད། དེའི་ནང་འགྲོ་མགོན་རིན་པོ་ཆེ་སྐུ་མང་ཙམ་བྲིས་ཡོད་རེད། ཚང་མ་ཅིག་དམར་ནག་འདྲ་བོ་རེད། སྨུག་ནག་བཟོ་འདྲ་བོ་ད་དེ་འདྲ་བྲིས་འདུག་བ། དེ་བྲིས་བཞག་དེ་འོ་དེ་རྒྱུ་མཚན་གྱི་འགྲོ་མགོན་རིན་པོ་ཆེ་སྐུ་དེ་འདྲ་རེད་པས་ཟེར་ན་དེ་མ་རེད། དེ་སྐུ་མདོག་དཀར་པོ་འདྲ་བོ་ཡིན་བསྡད་པ། དེའི་གི་དེ་སྙུང་བསྡད་པའི་སྐབས་ཀྱི་སྐུ་མདོག་འོ་དེ་དེ་གི་བརྟེན་ནས་མ་དེ་གཞིར་བཞག་གི་ཐོག་ནས་འོ་བྲིས་བཞག་པ་ཡིན་པ། ད་དེ་ཚོ་ཤེས་དགོས་ཀྱི་འདུག་ང་ཚོ་སྐུ་གི་རྣམ་འགྱུར་དེ་ཚོ་ཡིན་ན་རེད། སྐུ་མདོག་ཡིན་ན་རེད། དེ་སྐབས་ག་དུས་དུས་ཚོད་ག་དུས་ཅིག་ག་འདྲ་ག་འདྲ་ཅིག་ལ་གཞིར་བཞག་པ་རེད་ཟེར་མ་ལོ་རྒྱུས་བཤད་ཡ་མེད་ན་དེ་ནས་འོ་ད་དེ་འདྲ་ཡིན་པ་འདྲ་ཟེར་ཡ་འདྲ་བོ་ཅིག་བཞག་བཞག་ན་མི་འགྲིག་པ་རེད། མ་ཞིབ་ཆ་འོ་ད་དེ་འདྲས་དགོས་བསྡད་པ་ཅིག་རེད་ཤག་འོ་དེ་རེད། ད་དེ་ནས་འགྲོ་མགོན་རིན་པོ་ཆེ་གི་སྐུ་གི་གསུང་མང་པོ་ཞེ་པོ་ཅིག་བྱུང་རེད། དེ་ནས་རྗེ་སྒམ་པོ་པ་གི་སྐུ་འདྲ་ཟངས་ལུང་ཡོད་པ་དེ་ཡང་གསུང་མང་པོ་ཞེ་པོ་ཅིག་བྱུང་རེད། ད་དུས་གསུམ་མཁྱེན་པའི་གི་སྐུ་ཆོས་དྲུག་ཟེར་དེ་ཆོས་མང་པོ་གསུངས། ཞང་གི་སྐུ་འདྲ་གུང་ཐང་མ་གི་ཡང་གསུང་བྱོན་པའི་གི་ལོ་རྒྱུས། འཇིག་རྟེན་མགོན་པོ་གསས་ཁང་ཆོས་རྗེ་གི་གསུང་བྱོན་པའི་དེ་སྐུ་བརྙན་ཟླ་བ་ལ་ཆོས་དྲུག་གསུངས་པ་ཟེར་འདྲ་བོ། ད་དེ་འདྲ་ཡོད་རེད་བ། ད་དེ་འདྲ་ཡོད་དུས་དེ་ས་སྐྱ་པཎ་ཆེན་གྱི་སྡོམ་གསུམ་ར་བའི་ལ་དེ་ནས་སྐུ་འདྲའི་གསུང་བྱོན་པའི་ད་དེ་དཔེ་དེ་སྡུག་ཅག་ཞེ་པོ་རེད་ཟེར། ལྟས་ངན་དང་དཔེ་རྣམ་རྟོག་འདྲ་བོ་ཞེ་པོ་ཅིག་རེད་གསུངས་ནས་དེ་ནས་ཁོང་གིས་དགག་པ་བརྒྱབ། དགག་པ་བརྒྱབ་ཀྱི་ཁུངས་འདྲ་བོ་དེ་མདོ་སྡེ་མིག་12པ་ཟེར་གྱི་ཡོད་རེད་བ། འོ་ད་དེའི་ནང་ལོགས་ལ་དེ་ནས་འཇིག་རྟེན་པའི་ལྷ་མཆོད་པའི་ཚེ་ན་སྨྲ་བ་དང་འཛུམ་ན་ནི་རྒྱལ་པོ་ལ་གེགས་དང་གནོད་པ་ཡོང་གི་རེད་ཟེར་འདྲ་བོ། གར་སྐབས་རྨ་བྱའི་རྟ་འདྲ་བ་ཟེར་དེའི་ནང་ལོགས་ལ་འོ་གང་དུ་འཇིག་རྟེན་པའི་ལྷའི་གཟུགས་ཀྱི་གར་བྱེད་པ་དང་ནི་བས་རབ་ཏུ་གཡོ་བ་དང་སྨྲ་བར་གྱུར་པ། དེ་ནི་ལྷའི་གཟུགས་ཀྱི་གླུ་ལེན་པ་སོགས་བྱས་ན་ཡུལ་འཁོར་འཇིག་པར་འགྲོ་གི་རེད་ཟེར་འདྲ་གསུངས་རེད་བ། ད་དེ་ལ་གཏུགས་བཞག་རེད། ད་དེ་ཚོ་འཇིག་རྟེན་པའི་གི་ལྷ་ཁོ་ན་ལ་གསུངས་འདུག་བ། མ་བསམ་བློ་བཏང་ན་དེ་རེད་འདུག་བ། དེ་ནི་འཇིག་རྟེན་པའི་གི་ལྷའི་གཟུགས་བརྙན་དེ་འདྲ་བྱས་ན་གསུངས་རེད་བ། ད་དེ་བླ་མའི་སྐུ་འདྲ་འདི་ཚོ་འཇིག་རྟེན་ལས་འདས་པ་ཡེ་ཤེས་པ་རེད་བ། མ་གཞི་ནས་ད་ལྷ་གི་ཐ་སྙད་རྩ་བ་ནས་འཇུག་གི་མ་རེད་བ། དེ་འདི་ལ་བླ་མའི་སྐུ་ཟེར་བ་རེད་བ། ལྷ་ཟེར་ད་ཁོ་གཉིས་པའི་ཐ་དད་པ་རེད་བ། ད་དེ་འདྲའི་དགག་པ་བརྒྱབ་དུས་དགག་པ་དེ་གནས་མིན་གྱི་དགག་པ་འདྲ་བོ་དེ་ཆགས་འགྲོ་གི་འདུག་བ། འོ་ད་དེ་འདྲ་ཡང་ཁོང་རྣམ་པས་སྐྱོན་བརྗོད་ཟེར་དགོས་རེད། ད་དེ་འདྲའི་ཁ་ཤས་ཏག་ཏག་འདྲ་བོ་ཞེ་དྲག་མེད་པ་རེད། འོ་དེ་འདྲ་རེད། དེ་ཚོ་ཡིན་དུས་ཡང་ང་ཚོ་དེའི་རྒྱབ་ལྗོངས་འདྲ་བོ་དེ་ཚོ་ཤེས་དགོས་ཀྱི་འདུག་ག་འདྲ་ག་འདྲ་ཡིན་མིན་མ་དཔྱད་པ་བཏང་ཟུར་པོ་གི་ཐོག་འགྲོ་དགོས་པ། ངའི་བླ་མ་དང་ངའི་གི་དེ་ཡིན་དགོས་རེད། ཡིན་ཚད་ཞེ་ཚད་ལས་ཚད་ཚང་མ་ཡང་དག་དགོས་རེད་ཟེར་ཡ་མེད་པ་བྱས། སོ་སོའི་དད་པ་ཡོད་ས་དེ་སོ་སོའི་དད་པ་མེད་པ་དེ་ཞེ་ཚད་ལས་ཚད་ཚང་མ་སྡུག་དགོས་རེད་ཟེར་ཏེ་ལབ་བསྡད་ན་འགྲིག་གི་མ་རེད་བ། ཚང་མ་ལ་གནས་ལུགས་ཡོད་དེ་མེད། གནས་ལུགས་དང་ལྡན་དང་མ་ལྡན་དེ་ཐོག་ནས་མ་དྲང་པོ་ཅིག་གི་ཐོག་ནས་འགྲེལ་བཤད་རྒྱབ་ཡ་དེ་དཔེ་མི་སྲིད་འོ་གལ་འགངས་ཆེན་པོ་རེད་བ། ད་འགྲོ་མགོན་རིན་པོ་ཆེ་གི་སྐུ་གི་རྣམ་འགྱུར་དེ་ངོ་མ་དེ་འོ་ད་ག་འདྲས་འདྲ་པོ་ཅིག་རེད་ཟེར་མ་དེ་སླེབས་ཡོང་ན། དེ་ནི་ང་ཚོ་འགྲོ་མགོན་རིན་པོ་ཆེ་གི་རྣམ་ཐར་དེ་ཚོ་ནང་མང་ཆེ་མཇལ་ཡོང་ན་སྐུ་སྟོབས་ཆེན་པོ་སྐུ་གཟི་ཆེན་པོ་ཅིག་ཡོད་པ་དེ་ད་རྣམ་ཐར་ཚང་མའི་ཟ་ཟུར་ནས་འོ་མཐོང་ཡོང་པ་རེད། ཐོག་མར་གདན་ས་དེ་ལ་ཡ་ཅིག་གྲིལ་གྱིས་འཇིག་མ་ཐེག་པ་ཟེར་འདྲ་པོ་དེ་འདྲའི་སྐུ་སྟོབས་ཆེན་པོ་འདྲ་པོ་ཡོང་ཤ་དག་པ་འདྲ་པོ་ཡོང་ཉེ་འོ་དེ་འདྲས་ཅིག་དེ་སློབ་མའི་དགོངས་རྫོགས་དུ་བཞེངས་བཞག་པའི་གི་ད་སྐུ་འདྲ་གཟིམ་ཆུང་བསམ་གྲུབ་རས་ཆེན་དུ་བཞུགས་དུ་གསོལ་བཞག་པ་དང་ཆོས་ཁྲི་ཁར་བཞུགས་བཞག་པ་དེ་ག་དེ་ད་ལྟ་དེ་ཡོད་ན་དེ་ནི་ང་ཚོ་དཔེ་འདྲ་གསལ་པོ་འཁྲུལ་ཐུབ་པ་ཅིག་ཡོད་རེད་བ། ཡིན་ན་ད་ལྟ་དེ་དེ་ཡོད་མ་རེད། ད་རིག་གསར་སྐབས་ལ་གཏོར་སོང་བ་རེད་བ། རེད་དེ་ད་ལྟ་ང་ཚོ་ཅིག་འགྲོ་མགོན་རིན་པོ་ཆེ་སྐུ་རྙིང་པ་མཇལ་རྒྱུ་ཡོད་པ་དེ་ཚོ་མཇལ་བ་ཡིན་ན་དེ་ནི་འགྲོ་མགོན་རིན་པོ་ཆེ་སྐུ་ཤ་འབྱོར་པོ་ཚུལ་རྒྱགས་པ་འདྲ་བོ་ཡིན་མཁན། སྐུ་ཤ་འབྱོར་པ་ཟེར་ན་རྒྱགས་པ་རེད་བ། འོ་ན་བཟའ་གནམ་ལྕགས་སྟེང་ནས་འཆམ་ཚེ་དེ་འདྲའི་རྣམ་དང་གི་ཚུལ་བཞད་མོ་བཞད་པའི་རྣམ་པ་ཅན་ཡོང་མཁན། འོ་དེང་སང་དེ་ང་ཚོས་དེ་མཇལ་ཡ་འདུག་བ། ཨ་རིའི་ཁེ་ལི་ཕོ་ལིང་སྒྱུ་རྩལ་ལྟེ་གནས་ཁང་དུ་བཞུགས་པའི་འགྲོ་མགོན་སྐུ་དེ་དུས་རབས་13པའི་ནང་རེད་ཟེར་ཐག་བཅད་ཡོང་འདུག་བ། དབུ་སྐྲ་ཐུང་ཐུང་ནི་མེད་པ་ཅིག་སྐྲ་དཀར་པོ་ཐར་ཐོར་ཡོང་གི་སྐུ་ཤ་འབྱོར་པ་ཞལ་དཀྱིལ་རྒྱས་པ་ཞལ་འགྲམ་གཉིས་ལྷུག་པོ་ཡོང་གི་སྐྲ་ཅུང་ཟད་སྐྱེས་ལྡན་གྱི་བཞད་མོ་བཞད་པའི་རྣམ་པ་འདུག་བ། ཕྱག་གཡས་ས་ལོང་གཡོན་མཉམ་བཞག་སྟོད་འགག་དང་གནམ་ལྕགས་གསོལ་བསྡད་པ། ཞབས་རྡོ་རྗེ་སྐྱིལ་ཀྲུང་ལྡན་པའི་དཔེ་དེ་འདྲའི་གསོན་ཉམས་ལྡན་པ་འདི་འདྲ་ཅིག་རེད་ཟེར་ཚེ་ཆོག་ཆོག་འདྲ་བོ། འོ་དེ་ཡོང་འདུག་བ། དེ་ནི་དུས་འོ་ད་13་14གི་བཞེངས་པའི་སྐུ་ཕལ་ཆེར་ཚང་མ་གཅིག་མཚུངས་འདྲ་བོ་ས་གནོན་མཉམ་བཞག་ཡིན་པ། ལ་ལ་ལྕམ་རྩེ་གསོལ་བ་རེད་མ་གཏོགས་དེ་གཅིག་པ་གཅིག་པ་འདྲ་བོ་ཅིག་ཡོང་བསྡད་ཀྱི་འདུག་ད་ལྟ་གོང་དཀར་བདེ་ཆེན་ཆོས་འཁོར་གྱི་འབྲུག་པ་བཀའ་བརྒྱུད་དགོན་པའི་ནང་འགྲོ་མགོན་གྱི་སྐུ་ཞིག་འདུག་བ། དེ་དཔེ་རྙིང་མ་རེད་འདུག་བ། ད་དེ་ཁོང་རྣམ་པས་གླིང་རས་པ་རེད་ཟེར་ལབ། འཇིག་རྟེན་མགོན་པོའི་སྐུ་ཞིག་འདུག་དེ་ལྷ་རྩེ་བའི་སྐུ་རེད་ཟེར་དེ་འདྲ་ཐེབས་པ་བཀོད་འདུག་དེ་འགྲོ་མགོན་རིན་པོ་ཆེའི་སྐུ་དེ་ངས་དེ་པར་ལེན་བྱས་ནས་དེ་ཕག་གྲུ་ཆོས་འབྱུང་གི་མདུན་ཤོག་ཁོ་རའི་སྒང་ལ་བཞག་བཞག་ཡོད། དེ་ནས་སྟག་ལུང་ལ་བཞུགས་བསྡད་པའི་འགྲོ་མགོན་གྱི་སྐུ་རྙིང་མ་ཞིག་འདུག་བ། དེ་དེ་འདྲ་རེད། འགྲོ་མགོན་རིན་པོ་ཆེ་བཞད་མོ་བཞད་པའི་རྣམ་པ་ཞིག་འོ་དེ་འདྲ་ཡོད་བསྡད་པ་རེད། ད་ང་ཚོ་བཞད་མོ་བཞད་པའི་རྣམ་པ་དེ་ལ་སྔོན་མ་དེ་འདྲ་ལབ་པ་ རེད། ད་བོད་ལ་དེ་དཔེ་ཞུ་སྲོལ་ཅིག་ལ་མཛུབ་མོ་སྟག་གི་ནད་ཡམས་ཀྱིས་དཔེ་གང་སར་ཁྱབ་སོང་རེད་ཟེར། དེ་དཔེ་མི་ཚང་མ་ན་ཡོང་དུས་དེ་ནི་འགྲོ་མགོན་རིན་པོ་ཆེ་གིས་བཞེས་སོང་རེད། འགྲོ་མགོན་རིན་པོ་ཆེ་བརྟག་པ་80་ཆགས་སོང་དུས་ཞལ་རས་དེ་འཛུམ་པ་ལྡན་དུས་དེ་ནི་འཛུམ་གྱི་རྣམ་པ་དེ་བྱུང་རེད་ཟེར་དེ་འདྲ་ལབ་འདུག་ད་དེ་དཔེ་ཁོ་དེ་ག་ཞུ་སྲོལ་རེད་མ་གཏོགས་ཅིག་གི་ལོ་རྒྱུས་ད་དངོས་སུ་ཐོན་མི་འདུག་འགྲོ་མགོན་རིན་པོ་ཆེ་ཞལ་བཞུགས་པའི་སྐབས་སུ་དེ་འདྲས་ཀྱི་ནད་ཡམས་བྱུང་བའི་ལོ་རྒྱུས་མི་འདུག་འོ་དེ་ཡང་དཀྲོག་གཏམ་འདྲ་བོ་ཟེར་བ་རེད། འོ་དེ་ཅིག་ཁུངས་ཟེར་ཞེ་དྲག་མེད་པའི་སྐད་ཆ་རེད་འདུག་ཡང་དེ་ཚོ་ལ་ཆ་བཞག་ཡ་ཟེར་མི་འདུག་ད་ལྟ་ངས་དེ་ནི་པར་ཅིག་བཏང་བཞག་ཡོད། འོ་དེ་དང་པོ་གཉིས་པ་དེ་ཚོ་འདི་རེད། ད་སྟག་ལུང་མ་ཐང་གི་ནང་རྟེན་གྱི་གྲས་རེད། ད་དེ་གཉིས་པ་དེ་སྟག་ལུང་སངས་རྒྱས་དབང་གི་དཔེ་ཐུགས་དམ་རྟེན་རེད་ཟེར་འདུག་བ། ད་གསུམ་པ་དེ་གདན་ས་དེ་རང་ལ་ཡོད་པའི་གི་ཕག་གྲུ་སྐུ་ཞེ་ས་མ། འོ་དེ་རེད། ད་དེ་འདྲའི་སྐུ་བརྙན་དང་དེ་ཚོ་ཁག་ཅིག་རག་བསྡད་པ་དེ་ཕག་གྲུ་ཆོས་འབྱུང་གི་ནང་ལ་བཀོད་བཞག་ཡོད་རེད། འོ་དེ་རང་གི་ཐོག་ནས་དེ་འགྲོ་མགོན་གྱི་སྐུ་གི་རྣམ་འགྱུར་འདྲ་བོ་དེ་སྤྱིའི་ཆ་ནས་ང་ཚོ་རྟོགས་ཐུབ་པ་ད་དེ་འདྲས་ཅིག་རེད། དེ་ཡིན་དུས་ད་འདི་ནས་ངས་འདི་འདྲས་འགྲེལ་བཤད་རྒྱག་དགོས་པའི་རྒྱུ་མཚན་དེ་ད་ང་ཚོ་བླ་མ་གི་སྐུ་བརྙན་དེ་བཞེངས་ཡོང་དུས་དེ་བླ་མ་དེ་གི་རྣམ་པ་ཇི་ལྟ་བ་ཅིག་ཕར་མཚོན་ཐུབ་དགོས་ཡ་དེ་དཔེ་གལ་ཆེན་པོ་ཆགས་སོང་རེད། དེང་སང་དེ་མ་གཏོགས་ཆོས་བརྒྱུད་ག་འདྲས་ཅིག་ཡིན་ན་དེ་བླ་མ་གི་སྐུ་བཞེངས་ཡ་ཡོད་པ་བྱས། སྐུ་དེ་བཞེངས་ཡོང་དུས་ཅིག་སྐུ་བརྙན་ད་ལུགས་རྒྱབ་བཞག་པ་ཡིན་ན་རེད། སྨན་འདམ་ལས་བཞེངས་པ་ཡིན་ན་རེད། ཐང་ག་ལས་བྲིས་པ་ཡིན་ན་རེད། ཅིག་དེ་བཟོ་ལྟ་མ་འདྲ་མ་འདྲ། ཞལ་གྱི་རྣམ་འགྱུར་དེ་མ་འདྲ་མ་འདྲ་མ་འདྲ། སྐམ་པོ་དང་རྒྱགས་པ་དང་འོ་ད་བརྗོད་ནས་མ་འདྲ་མ་འདྲ་མང་པོ་ཅིག་ཆགས་བསྡད་ཀྱི་ཡོད་རེད་བ། ལྷ་བཟོ་ཁོ་རང་གི་ཅིག་ལག་རྩལ་གྱི་ག་ཚད་ཅིག་སོ་སོར་མ་གཏོགས་ཤེས་ཟིན་ས་མེད་པ་ཆགས་ཡོང་དུས། དེ་ནས་ད་སྐུ་དེ་ཚོ་ཚང་མ་ཚུར་ཅིག་བསྒྲིགས་ཚར་དུས་བལྟས་ན་དེ་ནས་དཔེ་མ་འདྲ་རྐྱང་ཆགས་བསྡད་ཀྱི་ཡོད་རེད། ད་ཡང་སྙིང་ག་འདིར་འདྲ་ཆགས་ཀྱི་རེད། ག་འདི་ལ་དངོས་སུ་གི་འདྲ་ཞལ་གྱི་མིང་དེ་ཐོབ་ཀྱི་རེད། ད་དེ་དགོས་ཀྱི་རེད་བ། ད་དེང་སང་ང་ཚོ་ལོ་རྒྱུས་ནང་དངོས་ཐོག་བདེན་འཚོལ་གྱི་ཐོག་ནས་འགྲོ་དགོས་ཀྱི་རེད་བ། ཇི་ལྟ་བ་ཞིག་འགྲོ་དགོས་ཀྱི་རེད་བ། དེ་འདི་ད་འདི་ཚོའི་ནང་ངོ་མ་དེ་ག་འདི་དང་འདྲ་གི་རེད་ཟེར། དྲི་བ་དེ་སླེབས་ཀྱི་རེད། དེ་སླེབས་དགོས་ཡ་རྒྱུ་མཚན་ཅི་རེད་ཟེར་ན། དེ་མ་འདྲ་རྐྱང་རྐྱང་ཆགས་བསྡད་རེད་བ། ཞལ་གྱི་དབྱིབས། སྤྱན་གྱི་དབྱིབས། ཤངས་ཀྱི་དབྱིབས། ཅིག་སྐུ་གི་ཞྭ་སྐམ་ལུགས་རེད། ཅིག་རྣམ་འགྱུར་རེད། ཡང་ཅིག་ཚང་མ་མ་འདྲ་མ་འདྲ་ཆགས་འགྲོ་གི་འདུག་བ། ད་དེ་དངོས་ཡོད་གནས་ཚུལ་རེད་བ། བླ་མ་གཅིག་སྐུ་མ་རེད། བླ་སྐུ་ཚང་མ་དེ་འདྲ་རེད་འདུག་བ། སོ་སོའི་སོ་སོ་གི་ཅིག་གང་དྲན་དེ་ལྷ་བཟོ་ཁོ་རང་གི་ལག་པ་གང་བྱུང་བྱུང་ཅིག་མ་གཏོགས། ཚད་གཞི་ཁྱོན་མེད། དེ་འདུག་དེ་སྐྱོན་ཆ་དེ་སླེབས་སོང་རེད། དེ་འདུག་ང་ཚོ་དེང་སང་སྐུ་འདྲ་བོ་བཞེངས་ཡིན་ན་དཔེ་ལས་རྙིང་མ་ཁུངས་ཐུབ་དེ་འདྲ་ལ་ཡ་གཏུགས་ནས་འོ་དེ་བྱས་ན་དེ་ཡག་པོ་འདྲ་བོ་རེད། རྗེ་བཙུན་རིན་པོ་ཆེ་གི་མི་ལ་སྐུ་འདྲ་བོ་བྱས་པ་ཡིན་ན་ད་ལྟ་གཡུང་སྟོན་ཞི་བྱེད་རས་པ་གི་འོ་རྗེ་བཙུན་གྱི་རྣམ་ཐར་ནང་ལ་གསལ་ཐག་ཆོད་གསུངས་འདུག་ཞལ་གྱི་དབྱིབས་དེ་ཚོ་ག་འདྲ་ག་འདྲ་ཡོད་མེད། སྤྱན་གྱི་དབྱིབས་དེ་འདྲ་དཔེ་དེ་ཚོ་དེ་ནང་བཞིན་ཡོད་པ་ཡིན་ན་དེ་ཚང་མས་དེ་ནང་བཞིན་བཞེངས་ན་དེ་ནི་གཅིག་གྱུར་ཆགས་སོང་རེད་བ། འོ་དེ་རེད། འགྲོ་མགོན་རིན་པོ་ཆེ་ཡིན་ན་ད་ལྟ་སྐུ་རྙིང་མ་འདི་ཚོ་འོ་དེ་ནས་ཅིག་ཞེ་ས་མ་ཡིན་ན་འདྲ། བྲེ་ས་མ་ཡིན་ན་འདྲ། འོ་དེ་ཚོ་གཞིར་བཞག་འདྲ་བོ་བཞེངས། དེ་འདྲ་བྱས་ན་གཅིག་གྱུར་ཆགས་ཡ། འོ་ད་དེ་འདྲས་ཀྱི་དགེ་མཚན་འདྲ་བོ་ཡོང་འདུག་དེ་མ་གཏོགས་ང་ཚོ་བོད་ཀྱི་བླ་མ་ཅིག་ག་འདྲས་ཅིག་སྐུ་ཡིན་ན་བཟོ་ལྟ་མ་འདྲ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 ་རྐྱང་ཆགས་བསྡད་ཡོད་རེད་མ་གཏོགས་གཅིག་པ་དེ་སྤྱིར་བཏང་ཡོད་མ་རེད། ད་སྐུ་བརྙན་རྙིང་པ་དེ་ཚོ་ཡང་དེ་འདྲས་ཞིག་བལྟས་པ་ཡིན་ན་དེ་ནས་གཅིག་གྱུར་འདྲ་ཞིག་ཆགས་ཡོང་། འཇིག་རྟེན་མགོན་པོ་ཡིན་ན་ཧོར་སྐུ། ཧོར་སྐུ་ནང་ལ་ཧོར་སྐུ་ཚེམས་ཤིང་མ། འོ་དེ་འཇིག་རྟེན་མགོན་པོ་ཁོ་རང་གི་ཚེམས་ཀྱི་གཅིག་ཡིན་ཟེར་ཡོང་འདུག་ད་དེ་འདྲས་བྱས་ན་འཇིག་རྟེན་མགོན་པོ་སྐུ་དེ་ཡང་ཚུར་གཅིག་གྱུར་གྱི་རང་བཞིན་ཞིག་ཡོང་འདུག་དེ་མ་གཏོགས་ལྷ་བཟོ་རེ་རེ་གི་ལག་པ་རེ་རེ་གང་མཐོང་མཐོང་དེ་བཞེངས་བཞག་རེད་མ་གཏོགས་ཤེས་ཟིན་ས་མེད་པ། འོ་ད་དེ་འདྲས་ཡོང་དུས་དེ་ནས་ངས་མར་འགྲེལ་བཤད་འདྲ་བོ་དེ་ཞུ་དགོས་ཡ་རྒྱུ་མཚན་ཡང་འོ་དེ་གི་གནས་ལུགས་དེ་ཞིག་ཤེས་ན་བསམ་པའི་ཐོག་ནས་མར་ཞུས་པ་ཡིན། ད་འགྲོ་མགོན་རིན་པོ་ཆེ་གི་དབུ་ཞྭ་ཡོད་རེད་མ་རེད་ཟེར་ན་དབུ་ཞྭ་ཡོད་པ་གཏན་འཁེལ་རེད་འདུག་ད་དབུ་ཞྭ་དེ་ཡང་ཁོ་ཅིག་གནམ་གཤིས་འགྲོ་སྟངས་ལ་བསྟུན་ནས་དེ་རེད། རྒྱ་གར་ལ་དབུ་ཞྭ་སྐད་ཆ་ཡོད་མ་རེད། དེ་གནམ་གཤིས་ཚ་པོ་རེད་བ། དེ་ནས་བོད་ལ་ཡང་དབུ་ཞྭ་གོན་དགོས་པ་དེ་འདུལ་བའི་ནང་ལ་ཡོང་གི་ཡོད་རེད། ཞི་བ་བྱེད་ལ་སོགས་པ་དེ་ཚོ་དབུ་ཞྭ་བསྣམས་པའི་སྐོར་འདུག་བ། བོད་ལ་དཔེ་ཡོང་དུས་འགྲོ་མགོན་རིན་པོ་ཆེ་ལ་དབུ་ཞྭ་དམར་པོ་ཅིག་ཡོད་པ་གཏན་འཁེལ་རེད་འདུག་དེ་བཀའ་གདམས་པའི་བླ་མ་དེ་ཚོ་དང་རྗེས་སུ་མཐུན་པ་ཅིག་རེད་བ། འོ་དེ་རེད། རྒྱང་ནས་བལྟས་ན་ཅིག་སྒོམ་ཞྭ་དྲག་པོ་སྒོམ་ཞྭ་འདྲ་བོ་ཅིག་འདྲ་ནི་ཏོག་ཙམ་མ་འདྲ་བ་ཅིག་ཡོད་པ་རེད། འོ་དེ་ཡིན་དུས་ང་ཚོས་བརྟག་དཔྱད་འདྲ་བོ་བྱས་ཡོད་ན་ད་ལྟ་ཨ་རི་གི་ནིའུ་ཡོག་གི་ལུའུ་པིན་གྱི་སྒྱུ་རྩལ་རྟེན་མཛོད་ཁང་ནང་བཞུགས་བསྡད་པའི་འགྲོ་མགོན་གྱི་ཞལ་ཐང་འདུག་བ། འགྲོ་མགོན་ཕག་མོ་གྲུ་པ་ལ་རྩ་བ་གསུམ་གྱིས་བསྐོར་བཞག་དབུ་ཞྭ་དམར་པོ་ཅིག་འདུག་བ། ཞྭ་གོའམ་ངོས་འཛིན་གསུམ་བཞི་ཅིག་ཚུལ་འདྲ་ཡོད་བསྡད་པ་ཅིག་འོ་དེ་འདྲ་ཡོང་བསྡད་ཀྱི་འདུག་འོ་དེ་འདྲ་ཡིན་པ་འདྲ། དེ་ནི་དེ་ནང་བཞིན་གྱི་ད་ལྟ་གདན་ས་འདི་ལ་བཞུགས་པའི་སྐུ་བརྙན་རྙིང་མ་ཆུང་ཆུང་ཅིག་ཡོད་ར། ཁྲི་རྒྱབ་རང་འགྲིག་ཅིག་འོ་དེ་རྒྱབ་ངོས་ཁོ་རང་ལ་དེ་རྒྱལ་བ་རིགས་ལྔ། རྒྱལ་བ་རིགས་ལྔ་ཟེར་ས་ད་རྒྱལ་བ་རྡོ་རྗེ་འཆང་། ཏེ་ལོ། ནཱ་རོ། མར་པ། མི་ལ། འོ་ཅིག་སྒམ་པོ་པ་དེ་ཚོ་ཡོད་པ། དབུ་ཞྭ་དེ་ཡང་དེ་ཐང་སྐུ་རྙིང་མ་དེ་ནང་བཞིན་གྱི་འོ་དེ་འདྲ་ཅིག་འདུག་ད་དེ་དངོས་ཡོད་གནས་ཚུལ་འགྲོ་མགོན་རིན་པོ་ཆེ་ཁོ་རང་སྐབས་ཀྱི་སྐབས་དེ་དུས་བཞེས་པའི་དབུ་ཞྭ་གི་རྣམ་པ་དེ་ཡིན་པ་ད་དེ་གཏན་འཁེལ་རེད། ད་ཕྱིས་སུ་ང་ཚོ་བཀའ་བརྒྱུད་སོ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 ་འབྲི་གུང་གི་ཐང་ག་བྲིས་དུས་འབྲི་གུང་གི་སྒོམ་ཞྭ་ནང་བཞིན་བྲིས། སྟག་ལུང་གི་ཐང་ག་དང་སྐུ་བཞེངས་དུས་སྟག་ལུང་གི་དབུ་ཞྭ་དེ་དྲངས། འབྲུག་པ་བཀའ་བརྒྱུད་ཡིན་ན་འབྲུག་པ་བཀའ་བརྒྱུད་ཀྱི་དབུ་ཞྭ་དེ་དྲངས། ད་དེ་འདྲའི་བྱས་སོང་དུས་དེ་ནས་འགྲོ་མགོན་གྱི་དབུ་ཞྭ་དེ་ཡང་སྙིང་ག་འདྲ་ཡིན་མི་ཤེས་པ་དེ་འདྲ་རེད་འདུག་བ། དེ་ནས་འགྲོ་མགོན་སྐུ་མང་ཆེ་དེ་ས་གནོན་མཉམ་བཞག་རྐྱང་རྐྱང་རེད་འདུག་དེ་ཕྱག་མཚན་དམིགས་བསལ་དུ་མི་འདུག་དེ་ད་ཕྱིས་སུ་ཡང་གཅིག་མི་ཉིད་དེ་ཅིག་ནོར་བུ་ཅིག་བཞག་དགོས་ཡ་འདྲ་བོ་ཆགས་ནོ། དེ་ཅིག་སྟོང་པ་བཞག་ན་ཅིག་རྣམ་རྟོག་འདྲ་བོ་བརྩིས་ནས་ད་རྗེ་སྒམ་པོ་པ་མཉམ་བཞག་རེད། མཉམ་བཞག་བྱེད་དུས་ཡང་དེ་ཕྱག་སྟོང་པའི་བཟོ་འདྲ་བྱས་ནས་རེག་ནས་དེ་སྒང་དེ་ཡང་ཅིག་ནོར་བུ་འདྲ་ཅིག་བཞག་དགོས་ཡ། སྟོན་པ་ཤཱཀྱ་ཐུབ་པ་དེ་མདོ་ལུང་ག་འདྲས་ཅིག་བལྟས་ན་ས་གནོན་མཉམ་བཞག་རྐྱང་གསུངས་ཡོད་རེད། དེ་ཡང་ང་ཚོ་ཤིང་གཅིག་མི་ཉིད་དེ་ལྷུང་བཟེད་འདྲ་ཅིག་བཞག་དགོས་ཡ་དེ་རེད་དོ། དངོས་གནས་བྱས་ན་སངས་རྒྱས་དེ་ཚོ་ཐུགས་མཉམ་པར་བཞག་པའི་སྐབས་སུ་ལྷུང་བཟེད་ཟིན་བསྡད་བསྡད་ཀྱི་མ་རེད་པ། ཕོར་པ་ཟིན། སུ་ཡིན་ན་ཁ་ལག་ཟ་དུས་ཕོར་པ་དེ་ཕྱག་བསྣམས་ཀྱི་རེད་མ་གཏོགས་དེ་ནི་ཕོར་པ་བཞག་བཞག་གི་རེད་པ། དེ་ང་ཚོ་ཡང་དེ་ཅིག་རྟག་པར་ཕོར་པ་བཟུང་དུ་དགོས་ཡ་བཟོ་འདྲ་ཅིག་ལྷུང་བཟེད་ཅིག་མ་བཞག་ན་མི་འགྲིག་པའི་བཟོ་འདྲ། འོ་དེ་སྤྱན་རས་གཟིགས་ཕྱག་གཉིས་ཐལ་མོ་སྦྱར་བཞག་དུས་དང་པོ་ཕྱག་གཉིས་ཐུགས་ཀར་ཐལ་མོ་སྦྱར། ཐལ་མོ་སྦྱར་རེད། དེ་ཡང་དེ་སྟོང་པ་འདྲ་ཅིག་ཆགས་སོང་། དེ་ན་ཅིག་སྒོང་རྐྱང་བཟོ་འདྲ་བཞག་དེ་ནང་ཅིག་བླུགས་བཞག་བྲིས་བཞག་གི་རེད་པ། བོད་པ་ཟེར་དེ་ཁོ་རང་ཁོ་རང་བསམ་ཚུལ་འདྲ་ཅིག་བཤད་ནས། འོ། དེ་འདྲ་ཞིག་ཆགས་བསྡད་འདུག་དེ་རེད། དེ་ནི་ང་ཚོ་སྒོམ་ཞག་གི་བྱུང་བ་བརྗོད་པའི་སྐབས་སུ་ཡིན་ན་ཡང་ད་ག་རང་ཆགས་བསྡད་ཀྱི་འདུག་དེ་དྭགས་པོ་སྐབས་ཀྱི་སྒོམ་ཞག་བྱུང་བ་ཅིག་བཤད་བསྡད་ཀྱི་ཡོད་རེད། ཅིག་འབྲི་གུང་གི་སྒོམ་ཞག་བྱུང་བ་བཤད་དུས་དེ་ནི་འགྲོ་མགོན་རིན་པོ་ཆེ་གིས་སློབ་མ་གསུམ་ལ་ཅིག་ཕྲུག་འདོམ་གང་རེ་བསྣམས་ནས་ཁྱོད་ཚོ་ཞག་རེ་བཟོ་ཤོག་གསུངས་རེད་གསུངས་འདུག་དེ་རང་གི་ཐོག་ནས་འགྲོ་མགོན་རིན་པོ་ཆེ་ཁོ་རང་རང་ལ་དམིགས་བསལ་གྱི་ཅིག་ཞག་གི་རྣམ་གཞག་འདྲ་བོ་མེད་པ་དེ་གསལ། དེ་ནས་མར་གསལ་བཤད་ཞུ་དགོས་ཡ་ཅིག་ལ་ང་ཚོ་ཕྱིས་སུ་འགྲོ་མགོན་རིན་པོ་ཆེ་གི་སྐུ་གཙོ་བྱས་པའི་དེ་དབུས་གཙང་ཁུལ་ལ་རྗེ་འབངས་ཞང་གསུམ་གྱི་སྐུ་ཅིག་བཞེངས་དགོས་རེད་ཟེར་ཡ་ཅིག་ད་དེ་ཡོང་བ་རེད། རྗེ་འབངས་ཞང་གསུམ་སྐུ་བཞེངས་ན་ཕྱུག་པོ་ཆགས་ཡོང་གི་རེད་ཟེར། གཅིག་མིན་གཅིག་ཁྱིམ་ཚང་ནང་རྗེ་འབངས་ཞང་གསུམ་སྐུ་དགོས་ཀྱི་རེད་ཟེར་གྱི་ཡོད་རེད། ད་དེ་སྔ་པོ་ཅིག་ནས་དེ་བྱུང་སོང་བ་རེད་འདུག་ད་རུང་འགའ་ཞིག་གཞུང་ཕྱོགས་ཀྱི་ནང་ལོགས་ལ་དེ་འདྲས་འདུག་བ། ཕག་གྲུའི་སྐུ་དེ་ཁྱིམ་ལ་བཞག་ན་ཕྱུག་པོ་འགྲོ་གི་རེད། རྗེ་བཙུན་མི་ལའི་སྐུ་ཉར་ན་དབུལ་པོ་ཆེ་འགྲོ་གི་རེད་ཟེར་དེ་འདྲས་འཇིག་རྟེན་ཁ་རྒྱུན་ལ་འདུག་ཟེར། ད་ཁྱེད་རང་རྗེ་བཙུན་སྐུ་བཞེངས་རྒྱུ་ཡོད་མ་རེད་སྐོར་དགག་བྱ་བྱས་བྱུང་ཟེར་དེ་འདྲས་ཡོང་གི་འདུག་བ། ཨོ་དེ་རེད། དེ་ཡིན་དུས་ཅིག་འགྲོ་མགོན་རིན་པོ་ཆེ་གི་ཕྱག་ལ་དེ་དུས་ནོར་བུ་དེ་ཚོ་བསྣམས་ཏེ་ཡོད་དུས་ཅིག་ནོར་ལྷ་འདྲ་བོ་བརྩི་ཡ་དང་དེ་འདྲས་ཅིག་ཐོག་ནས་ཡོང་གི་ཡོད་ས་རེད་བ། ད་དེ་རེད། དེ་ནས་འགྲོ་མགོན་རིན་པོ་ཆེ་གི་སྐུ་དེ་ཡོད་ན་དེ་ཅིག་དབང་སྡུད་ཀྱི་ཅིག་རང་བཞིན་ཅིག་ཡོད་པ། ད་དེ་སྐོར་དེ་ཡོང་གི་འདུག་དེ་ག་ནས་ཡོང་གི་འདུག་ཟེར་ན་རྒྱལ་བ་བསོད་ནམས་རྒྱ་མཚོ་གི་རྣམ་ཐར་ནང་ལོགས་ལ་ཨོ་དེ་འདྲས་འདུག་དེ་ཡིན་དུས་གོང་ལ་དེ་འདྲས་ཅིག་གི་མནལ་ལམ་ནང་ལོགས་ལ། དེ་ནས་མཁའ་འགྲོ་མ་གཅིག་གིས་ད་འདི་སྐད་གསུངས་འདུག་འབྲི་གུང་པ་དང་སྒམ་པོ་ལ་སོགས་རང་དབང་དུ་འདུ་ཐུབ་འདུག་གས་ཟེར་འདུག་ན་འདི་འདྲས་འདི་འདྲས་ཡོང་གི་རེད་གསུངས་ནས་དེ་འདྲས་ལུང་བསྟན་བྱུང་། དེ་ནས་ཁོང་ལ་ལྷོ་ནས་ལྷོ་ཁ་ནས་ཕེབས་དུས་དེ་འགྲོ་མགོན་རིན་པོ་ཆེ་སྐུ་འདྲ་བྱིན་རླབས་ཅན་བདུན་དེ་འདྲས་བྱུང་སོང་ཟེར་ཏེ་རྟེན་འབྲེལ་སྒྲིག་དགོས་རེད་ཟེར་དེ་འདྲས་བྱུང་དུས་ནས་འོ་དེ་རྟེན་འབྲེལ་སྒྲིག་ཞིང་དབང་དུ་བསྡུ་དགོས་རེད། ད་དེ་ཚོ་དབང་དུ་བསྡུས་ན་ག་རེ་དགོས་ཀྱི་རེད་ཟེར་ན་དེ་ནས་འགྲོ་མགོན་རིན་པོ་ཆེ་གི་སྐུ་མདུན་སྐུ་འདྲ་བྱིན་རླབས་ཅན་བདུན་ལ་མཆོད་གཏོར་འབུལ། འདོད་དོན་གསོལ་ན། ད་དོན་དག་འགྲུབ་ཡོང་གི་རེད། དེ་འདྲ་བྱུང་སྟེ་ཁོང་གིས་འབྲས་སྤུངས་ལ་ཕེབས་པའི་ལམ་ཁ་ལ་དེ་ནས་འགྲོ་མགོན་རིན་པོ་ཆེ་སྐུ་དེ་འདྲ་མང་པོ་དེ་འདྲ་ལག་པར་འབྱོར་བྱུང་། རྟེན་འབྲེལ་ཡག་པོ་ཞེ་པོ་ཅིག་བསྒྲིགས་ནས་སྐུ་འདྲ་རིན་པོ་ཆེ་གྲྭ་ཚང་མ་དང་ཞེ་ས་མ་ལྔ་ཙམ་བཙུགས་མི་ཕྱག་ཏུ་འབྱོར་ནས་དེ་འབྲས་སྤུངས་ལ་ཕེབས། དེ་ནས་སྐུ་འདྲ་ལན་མ་ཞིག་ལ་ཞལ་གསེར་གནང་ནས་དེ་ནས་སྐུ་འདྲ་དེ་ཚོ་དེ་ཡང་སྟོན་པའི་སྐུ་འདྲ་བདུན་ཕྱག་ཏུ་བྱུང་ནས་ལུང་བསྟན་དང་མཐུན་པའི་སྐུ་འདྲ་དེ་ཚོ་ལ་དེ་ན་བཟའ་བེར་དེ་ཚོ་ཕུལ། གོས་ཆེན་ཇུ་དམར་གྱི་དེ་ནས་སྒོམ་ཞྭ་བཞུགས་གདན་དེ་ཚོ་སྙིང་པོ་ཆ་ཚང་བཤམས་མཆོད་པ་རྒྱ་ཆེན་པོ་མཛད་པ་ཡིན་ཟེར་དེ་འདྲ་ཡོང་གི་འདུག་བ། དེའི་ནང་ལོགས་ལ་དེ་ཕག་གྲུའི་སྐུ་བདུན་བྱུང་ན་བྱིན་རླབས་ཅན་བྱུང་ན་དེར་མཆོད་པ་ཕུལ་ན་དེ་ནས་ཐམས་ཅད་དབང་དུ་འདུ་ཡོང་གི་རེད་ཟེར་དེ་འདྲ་བྱུང་ཟེར། ད་དེ་རྗེ་འབངས་ཞང་གསུམ་གྱི་བཞེངས་ཡག་གི་རྒྱབ་ལྗོངས་དང་ཕལ་ཆེར་དེ་ཚོ་ཕན་ཚུན་དུ་ཕལ་ཆེར་འབྲེལ་བ་ཆེན་པོ་ཡོད་སྲིད་བསྡད་པ་དེ་འདྲ་ཅིག་རེད་འདུག་བ། ཕག་གྲུའི་སྐུ་ལ་མཆོད་པ་ཕུལ་ན་དེ་དབང་དུ་འདུ་ཡོང་གི་རེད་ཟེར་ཡ་འདྲ་བོ་ཞིག་ཡོང་བསྡད་ཀྱི་འདུག་བ། ཨོ་དེ་རེད། ད་དེ་ཚོ་གི་ད་དུང་མང་ཞིབ་ཕྲ་འདྲ་བོ་དཔྱད་པ་གཏང་དགོས་ཡ་རེད། ད་འདི་རྗེ་འབངས་ཞང་གསུམ་ཟེར་དུས་ཁ་ཤས་ཀྱིས་རྗེ་ཙོང་ཁ་པ་རེད། ཁ་ཤས་ཀྱིས་རྗེ་སྒམ་པོ་པ་རེད་ཟེར་ཡ་འདྲ་བོ་དེ་འདྲ་འདུག་ད་ཕ་དེ་ཕག་མོ་གྲུ་པ་ཞེས་ཞང་དེ་བླ་མ་ཞང་བརྩོན་འགྲུས་གྲགས་རེད་འདུག་ཕལ་ཆེར་འདྲ་བོ་ང་ཚོ་བཀའ་བརྒྱུད་རང་ངོས་ནས་བསམ་བློ་བཏང་ན་དེ་རྗེ་དེ་རྗེ་སྒམ་པོ་སྒོམ་ཚུལ་ཡིན་དགོས་ཡ་འདྲ། ཁོང་གིས་དབུས་གཙང་གི་འཁྲུག་པ་དེ་ཚོ་འདུམ། བོད་ཀྱི་ཕྱོགས་ནས་ར་ས་འཕྲུལ་སྣང་དང་ར་མོ་ཆེ་རྣམ་གཉིས་དཔེ་ཐེབས་རྩེ་བར་རྩེ་བཏང་ཤེས་རེད། བ་འབྲིང་གི་དགེ་སློང་དགེ་འདུན་གྱི་དམག་འཁྲུག་བྱས་དེའི་སྒང་ལ་སྡེ་དཔོན་དེ་ཚོ་རྒྱབ་རྩ་བྱས་རྒྱབ་དུས་ལྷ་སའི་སྡེ་འཁྲུག་ཟེར་དུས་དཔེ་གཏོར་བཤིག་ཆེན་པོ་བཏང་ཤེས་རེད། དེ་དཔེ་དེ་ཞལ་བཀོད་གནང་འདུམ་རྒྱབ། དེ་འདྲ་བྱས་ནས་འཁྲུག་པ་འཇགས་ནས་ཆ་ཚང་ཡང་སླར་གསོ་བྱས་ནས་གུང་ཐང་བླ་མ་ཞང་རྩིས་སྤྲད་རེད་བ། དེ་འདྲས་ཀྱི་ཁྲིད་ནས་ཡོད་རེད་བ། དེ་ནས་རྗེ་ཕག་མོ་གྲུ་པ་གི་ཁྲིད་ཕག་གྲུ་སྡེ་སྲིད་དེ་ཚོ་བྱུང་ནས་ཧོར་ཁྲིམས་སོགས་ཧོར་གྱི་ཁྲིམས་ཚང་མ་བོད་ལ་དབང་བསྒྱུར་ཏེ་རེད་བ། ས་སྐྱའི་སྐབས་ལ་དེ་ཚོ་ཚང་མ་མེད་པ་བཟོས། བཙན་པོའི་དུས་ཀྱི་སྤྱོད་བཟང་དེ་ཚོ་ཡང་བསྐྱར་དར་འདྲ་བོ་བྱས་ནས་རྒྱ་མོ་གསེར་འགྱུར་གྱི་སྤྱི་ཚོགས་ཟེར་དཔེ་ཚང་མ་འདྲ་མཉམ་བྱུང་རེད་བ། ཆོས་ལུགས་ཚང་མ་འདྲ་མཉམ་བྱུང་བའི་སྤྱི་ཚོགས་དེ་ཕུགས་ལོ་རྒྱུས་ཐོག་ཕག་གྲུ་དུས་རབས་མ་གཏོགས་བྱུང་མྱོང་མེད་རེད་བ། ས་སྐྱ་དབང་བྱེད་དུས་ས་སྐྱའི་དབང་དུ་སོང་། དགེ་ལུགས་དབང་བྱེད་དུས་དགེ་ལུགས་དབང་དུ་སོང་། དབང་བྱེད་ན་གཅིག་གིས་གཅིག་གི་དབང་བསྒྱུར་བྱེད། གཅིག་གིས་གཅིག་གི་ཟ་ཡ་སུ་སྟོབས་ཆེ་ན་དེ་གཞན་དག་ལ་ཕར་ཆོས་ལུགས་བསྒྱུར་ཡ། དེང་སང་ཡིན་ན་ང་ཚོ་ཁ་ཤས་དེ་འདྲ་བསྒྱུར་འགྲོ་གི་རེད་བ། ཨོ་དཔེར་ན་གཅིག་རེད་ཟེར་དུས་བབ་རེད་ཟེར་ལབ་བྱས་ཆོས་ལུགས་བསྒྱུར་འགྲོ་གི་རེད་བ། དེ་ནང་བཞིན་ཨོ་དེ་འདྲ་བྱུང་སོང་བ་རེད། ད་ཕག་གྲུ་དུས་སྐབས་དེ་ཡག་ཤོས་བྱུང་བ་རེད། དེ་ནས་བླ་མ་ཞང་གཡུ་བྲག་པ་ཆེན་པོ་དེ་དཔེ་རྗེ་སྒོམ་ཚུལ་བཀའ་གནང་བཞིན་ལྷ་ས་དེ་ཚོ་ཉམས་གསོ་བྱས་ཞབས་ཏོག་སྐྱོང་གཡོ་རུབ་ཀྱི་ཡུལ་གྱི་ཁར་མི་ཉན་མཁན་དེ་ཚོ་ཚང་མ་དབང་དུ་བསྡུས་ནས་དྲག་པོའི་འཕྲིན་ལས་ལ་དབང་འབྱོར་སོང་རེད། ད་བཀའ་བརྒྱུད་བླ་མའི་ནང་ལ་དྲག་པོའི་འཕྲིན་ལས་ལ་དབང་འབྱོར་སོང་བ་ཨོ་དེ་འདྲས་རེད། ད་དེ་གསུམ་གྱི་སྐུ་བརྙན་འདྲ་ཅིག་ཡིད་ཆེས་བྱས་ན་ཕལ་ཆེར་རྗེ་འབངས་ཞང་གསུམ་དེ་ལ་ཅིག་དཔེ་དེ་རྒྱུ་མཚན་འདྲ་བཤད་རྒྱུ་ཡོད་དེ་ཉིད་དེ། ད་དེང་སང་ཡར་སྟོད་དེ་ཆོས་སྡེ་ཁོངས་ཟེར་ན་རེད། དར་རྒྱས་གླིང་གི་འདུ་ཁང་གི་ཐོག་སོ་གཉིས་པའི་བྱང་ངོས་ཀྱི་ལྷ་ཁང་ནང་ལོགས་ལ་དེ་ནི་ཞལ་བློར་ལྡན་པའི་རྗེ་འབངས་ཞང་གསུམ་གྱི་ལྡེབས་བྲིས་ཅིག་བྲིས་འདུག་བྲིས་ཆ་ལ་བལྟས་ན་ཕལ་ཆེར་ལོ་200ཟིན་མེད་པ་འདྲ་བསམ་བསམ་འདུག་ད་གནས་བཤད་གཏོང་དུས་རྗེ་འབངས་ཞང་གསུམ་སྐུ་བརྙན་ཡིན་ལུགས་བཤད་ཀྱི་འདུག་དེ་ནས་དབུས་སུ་རྗེ་ཙོང་ཁ་པ་ཕྱག་འཚལ་བྱས། གཡས་སུ་རྗེ་ཕག་མོ་གྲུ་པ་དབུ་ཞྭ་མེད་པ་ཞེས་དབུ་སྐྲ་ནག་ཐེབས་སེ་ཡོང་གི་ཕྱག་གཉིས་ས་གནོན་མཉམ་བཞག་འོ་ཅིག་པདྨའི་གདན་ལ་མཉམ་བཞག་ཐོག་ལ་ནོར་བུ་ཆ་གསུམ་པ་དེ་འདྲ་བསྣམས་ཏེ་ཞབས་རྡོ་རྗེ་སྐྱིལ་ཀྲུང་བྱས་ཏེ་ཡོང་དུས་བླ་མ་ཞང་དབུ་ཞྭ་མེད་པའི་དབུ་སྐྲ་ནག་ཐེབས་པའི་ཡོང་གི་ཕྱག་གཉིས་མཉམ་བཞག་སྟེང་ལ་ནོར་བུ་ཆ་དྲུག་པ་བསྣམས་ཏེ་པདྨའི་གདན་ལ་ཞབས་སྐྱིལ་ཀྲུང་ཟླ་གམ་སེར་པོ་བྲིས་པ་བསྣམས་འདུག་ད་འདི་ག་འདྲས་རེད་ཟེར་དུས་རྗེ་རིན་པོ་ཆེ་བསྟན་པའི་བདག་པོ་རེད། སངས་རྒྱས་བསྟན་པ་དར་བའི་རྟེན་འབྲེལ་ཡོད་རེད། ཞེས་ཕག་མོ་གྲུ་པ་དེ་རྒྱལ་པོ་རེད་བ། དེ་ནི་དམག་འཁྲུག་མི་ཡོང་རྟེན་འབྲེལ་ཡོད་རེད། བླ་མ་ཞང་དེ་སྐུ་གཟུགས་ཅན་དེ་ནད་མུ་གེ་མི་འབྱུང་བའི་རྟེན་འབྲེལ་ཡོད་རེད། དེ་འདྲས་གསུང་གི་འདུག་དེ་འདྲས་གསུང་རྒྱུན་འདུག་དེ་འདྲས་གསུང་གི་འདུག་འོ་དེ་རེད། ད་དེ་ཕག་མོ་གྲུ་པ་དེ་རྒྱལ་པོ་རེད་ཟེར་ན་ད་སྟག་གཟིག་བྱང་ཆུབ་རྒྱལ་མཚན་ལ་སོགས་པ་སྡེ་སྲིད་ཅིག་བཞེངས་དགོས་ཡ་རེད་མ་གཏོགས་དེ་འགྲོ་མགོན་རིན་པོ་ཆེ་བཞེངས་དགོས་ཡ་རྩ་བ་ནས་ཆགས་མེད་རེད་བ། རེད་དེ་ད་དེ་འདྲས་གོ་ནོར་བརྒྱབ་སོང་པ་ཡོང་གི་འདུག་དེ་ཅི་རེད་ཟེར་ན་འགྲོ་མགོན་རིན་པོ་ཆེ་མཚན་ལ་དེ་ནི་དེ་ཞུ་རེད་བ། ད་ཕག་གྲུ་རྡོ་རྗེ་རྒྱལ་པོ། རྡོ་རྗེ་རྒྱལ་པོ་ཟེར་དུས་རྒྱལ་པོ་ཟེར་བ་ཙམ་གྱིས་ད་མི་གི་དཔོན་པོ་འདྲ་བོ་དེ་གི་མིང་དེ་གཅིག་པ་ཆགས་སོང་དུས་ཨོ་དེ་ནས་ཁོང་རྒྱལ་པོ་ཡིན་པའི་ངོས་འཛིན་བྱེད་མཁན་དེ་འདྲ་སྔོན་མ་བྱུང་སོང་། བེར་བཀྲོང་དགོས་རེད་ཟེར་ཡིན་ད་ངས་བེར་བཀྲོང་རྒྱུ་ཡོད་མ་རེད། ཁོང་གྲྭ་པ་རེད་ཟེར། ཨ་རྒྱལ་པོ་མ་རེད་པས་གསུང་མཁན་དེ་འདྲ་བྱུང་མྱོང་སྔོན་མ། ད་དེ་འདྲའི་དགོངས་ཚུལ་འདྲ་བོ་ཐེབས་སོང་རེད། གང་ལྟར་དེ་རྗེ་འབངས་ཞང་གསུམ་གྱི་སྐུ་དེ་བཞེངས་ཡག་དེ་གཅིག་དེ་ནས་འགྲོ་མགོན་རིན་པོ་ཆེ་གི་སྐུ་དེ་ཡོད་ན་ཨོ་དེ་གཅིག་དེ་ག་རེ་ཟེར་དགོས་རེད། ད་གཅིག་བསོད་ནམས་འཕེལ་ཡག་ སྟོབས་འབྱོར་འཕེལ་ཡ། འབྱོར་བ་འཕེལ་ཡ། ཨོ་ད་དེ་འདྲས་ཀྱི་རྟེན་འབྲེལ། ད་དེ་འདྲས་བརྩི་བསྡད་པའི་གི་ལུགས་སྲོལ་དེ་འདྲས་ཡོད་རེད། ད་དེ་འགྲོ་མགོན་སྐུ་བཞེངས་ན་ལོངས་སྤྱོད་རྒྱས་འགྲོ་གི་རེད་ཟེར་དེ་འདྲས་འདུག་ད་ད་ལོ་གཅིག་ཏུ་སྐད་འཕྲིན་གཅིག་རྒྱབ་ལ་འགྲོ་མགོན་རིན་པོ་ཆེ་སྐུ་བཞེངས་ན་ལོངས་སྤྱོད་འཕེལ་འགྲོ་གི་རེད་ཟེར་དེ་འདྲས་ཅིག་གི་སྐོར་ཅིག་བཞག་བཞག་འདུག་ཡི་གེ་མང་ཙམ་ཅིག་འདུག་ད་ངས་དེ་ཚོའི་ཉར་ཚགས་བྱེད་ཡ་བྱུང་མ་སོང་། དེ་ནས་ཀློང་རྡོལ་བླ་མ་ངག་དབང་བློ་བཟང་གི་རྣམ་ཐར་ནང་ལོགས་ལ་ཡང་དེའི་སྐོར་ཅིག་འཁོད་བཞག་འདུག་འདི་འགྲོ་མགོན་རིན་པོ་ཆེ་སྐུ་དང་འབྲེལ་བའི་ཆེད། ཁོང་ལྷོ་ཁ་ལ་ཕེབས་སྐབས་སུ་དེ་ཞལ་ཐང་ནས་ཕུལ་བའི་དེ་སྐུ་གསུང་ཐུགས་རྟེན་དང་ཐབ་ཆས་ཀྱི་རིགས་མང་པོ་བྱུང་སོང་། དེ་དུས་སེ་ར་ལྷོ་པ་ལ་ནི་བའི་ཚང་མ་གནང་བཞག་རེད། ཁམས་ཚན་དེ་ཅིག་དབུས་ཟེར་བ་ཅིག་འདུག་ཕན་ཡོང་གསུངས་ནས། དེ་ནས་ལྷོ་ཁ་ལ་འབུལ་མི་བྱུང་བའི་ཕག་གྲུའི་སྐུ་གསར་རྙིང་བསྡོམས་པ་21་བྱུང་བ་ཚང་མ་སྦྱོར་ཆག་མཛད་ཟེར་ཡོད་རེད། ད་ཁོང་ལྷོ་ཁ་ལ་ཕེབས་དུས་འགྲོ་མགོན་རིན་པོ་ཆེ་སྐུ་ཞེ་ས་མ་དང་བྲལ་ས་མ་དེ་སྐོར་དུ་མང་པོ་ཞིག་ཡོད་འདྲ། འོ་དེ་21་བྱུང་གསུངས་འདུག་ཚང་མ་སྦྱོར་ཆག་མཛད། ད་དེ་ཁམས་ཚན་དེ་དབུལ་པོ་རེད། ད་འགྲོ་མགོན་རིན་པོ་ཆེ་སྐུ་དེ་བཞེངས་བཞག་ན་ཅིག་ཁམས་ཚན་དེ་ཕྱུག་པོ་ཆགས་ཡོང་། ད་དེ་འདྲས་ཀྱི་ཅིག་ལྟ་བ་འདྲ་བོ་དེ་ལུགས་སྲོལ་འདྲ་བོ་དེ་ལ་ཁོང་གིས་ཡང་ཆ་འཇོག་གནང་ནས། ད་ཕལ་ཆེར་དེ་འདྲ་འགྲོ་མགོན་རིན་པོ་ཆེ་སྐུ་དེ་འདྲ་བཞེངས་དེ་འདྲ་བྱས་བཞག་དུས་དེ་ཅིག་ཁམས་ཚན་ཡིན་ན་རེད། མི་ཚན་ཡིན་ན་རེད། གྲྭ་ཚང་ཡིན་ན་རེད། དེ་ཚོར་བལྟས་ཚེ་ཅིག་དཔལ་འབྱོར་གྱི་ཐོག་ནས་ཅིག་བྱིན་རླབས་འདྲ་བོ་ཟེར་དགོས་རེད། ནུས་པ་འདྲ་བོ་ཕལ་ཆེར་ཡོང་གི་ཡོད་ཀྱི་རེད་པ། དེ་མ་གཏོགས་ཁོང་དགེ་བཤེས་ཆེན་པོ་ཞེ་པོ་ཅིག་རེད་པ། ད་ཀློང་རྡོལ་བླ་མ་ཟེར་དུས་དེ་ནི་དགེ་ལུགས་བླ་མའི་ནང་ལ་ད་ཞྭ་སྒྲིལ་བའི་ཆེན་པོ་གྲུབ་དབང་ཀློང་རྡོལ་ཟེར་དུས་བས་ཆོས་པ་རྩེར་སོན་ཅིག་ལ་བརྩི་གི་འདུག་དེ་ཁོང་གིས་དེ་ལྟ་བ་འདྲ་བོ་དེ་བཅངས་བསྡད་ཀྱི་འདུག་དེ་ཕལ་ཆེར་གནས་ལུགས་འདྲ་ཅིག་ཡོད་སྲིད་པ་རེད། འོ་དེ་རེད། ད་དེ་འགྲོ་མགོན་རིན་པོ་ཆེ་སྐུ་གི་སྐོར་དེ་དེ་འདྲས་ཅིག་ཡིན། རྩ་བའི་གི་ཡ་སྐུ་གི་དབྱིབས་འདྲ་བོ་ཟེར་བ་དེ་ནི་ད་ཞེ་ས་མ་དང་བྲལ་ས་མེད་ཀྱི་གྲས་དེང་སང་ལྷག་བསྡད་པ། དེ་ནས་སྐུ་རྙིང་ཤོས་ད་ལྟ་གོང་དུ་ངོ་སྤྲོད་ཞུས་པ་དེ་ཚོ་ད་དེ་དངོས་གནས་ཁུངས་ཐུབ་འདྲ་ཅིག་འགྲོ་མགོན་རིན་པོ་ཆེ་ངོ་མ་ག་འདྲས་བྱོས་ཟེར་ན་དེ་འདྲ་ཅིག་རེད་ཟེར་ཡ་དེ་འདྲས། ད་སྐུ་འདྲ་གཅིག་ངས་མཇལ་སོང་། དེ་ལ་ཡང་དེ་འདུག་དབུ་སྐྲ་དེ་ཚོ་ཚོའི་དཀར་པོ་འདྲ་བོ་རེད་བསྡད་པ་ཅིག་འདུག་ལས་མ་འདྲ་བོ་ཏིག་ཙི་ཆགས་ཏེ་མཐའ་ལ་ཅིག་དབུ་སྐྲ་ཡོད་དེ་འགའ་དབུ་སྐྲ་དེ་ཚོ་དཀར་སིལ་སིལ་འདྲ་ཡོང་གི། རྩ་བའི་ཞལ་གྱི་དབྱིབས་འདྲ་བོ་དེ་ཅིག་པ་འདྲ་བོ་ཅིག་རྒྱགས་པ་ཚོའི་ཞལ་སྒོར་སྒོར་འདྲ་བོ་ཞིག་ཅིག་རྒྱ་ཏིག་ཙི་ཡོང་གི། ཁ་སྤུ་སོག་ཙི་ཡོང་གི། ཨོ་ཅིག་བྱས་ཙང་འཛུམ་ཤིག་ཤིག་འདྲ་ཅིག་གད་མོ་བགད་དེ། ཨོ་ད་དེ་འདྲ་ཡིན་འདུག་ད་དེ་འདྲ་ཅིག་ཡིན་པ་རེད། ད་ཁོང་སྐུ་ངོ་མ་དེ་ཨོ་དེ་འདྲ་སྟོན་ན་ང་ཚོ་ཕག་གྲུ་རིན་པོ་ཆེ་འདུག་ཨོ་དེ་འདྲ་ཅིག་ཡིན་པ་རེད་བསམ་པའི་གནས་ལུགས་དེ་རྟོགས་ཐུབ་པའི་དགེ་མཚན་ཡོད་རེད། ཨོ་དེ་འདྲས་ཅིག་ཡིན་དུས་དེ་ནས་ང་ཚོ་ད་འགྲོ་མགོན་རིན་པོ་ཆེ་གཅིག་པུ་མ་རེད། ཆོས་བརྒྱུད་ཁག་ཚང་མ་གི་ལྷ་སྐུ་ཟེར་ན་རེད། ད་དེ་ཚོ་ཚང་མ་ལ་དུས་རབས་སོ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 ་གི་བཟོ་རིག་གི་ཁྱད་ཆོས་འདྲ་བོ་ཟེར་ན་རེད། དེ་གི་ཁོ་ཡ་འཕེལ་རྒྱས་འདྲ་བོ་ཅིག་བཏང་ཡོང་། ཨོ་དེ་ནས་སྐབས་སོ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 ་གི་དགོས་པ་འདྲ་བོ་དེ་ཚོ་ལ་བརྟེན་ནས་ཅིག་བཟོ་ཡོང་དུས། དེ་ནས་ཕྱིས་ཕྱིས་ཀྱི་དེ་ཚོ་ལ་བརྟེན་ནས་ཅིག་ཐོག་མར་ཁོང་རྣམ་པ་ཞལ་བཞུགས་པའི་སྐབས་ཀྱི་རྣམ་པ་འདྲ་བོ་དེ་མཚོན་དགོས་ན་དེ་ནས་དཀའ་ལས་ཁག་པོ་ཞེ་པོ་ཅིག་ཆགས་སོང་རེད། དེ་ནས་གོང་དུ་ཞུས་པ་ནང་བཞིན་བཟོ་བ་སོ་སོ་ལ་བརྟེན་ནས་དེ་ནས་སྐུ་གི་ཞལ་དེ་ཚོ་དབྱིབས་མི་འདྲ་མི་འདྲ་བ་ཆགས་སོང་པ། དེ་ནས་ཅིག་ཚོགས་བསགས་སྒྲིབ་སྦྱོང་རེད་ཟེར་ནས་ན་བཟའ་ཚང་མ་ལ་གསེར་གྱི་རི་མོ་ཞེ་པོ་ཅིག་བྲིས་ནས། གོས་ཆེན་གྱི་རི་མོ་ཞེ་པོ་ཅིག་བྲིས་ནས། སྐུ་དངོས་དེ་རྦད་དེ་ཉམ་ཆུང་མཐུག་པོ་ཨོ་དེ་འདྲ་བསྣམས་བསྡད་མཁན་རེད་པ། འགྲོ་མགོན་རིན་པོ་ཆེ་ན་བཟའ་ཁ་སང་གོང་དུ་ཞུས་པ་ནང་བཞིན་ཨོ་ན་བཟའ་ཅིག་མཐུག་པོ་རུལ་པོ་དེ་འདྲ་བསྣམས་བསྡད་མཁན་རེད། དེ་དཔེ་གོས་ཆེན་རྐྱང་རྐྱང་བསྣམས་བསྡད་པའི་བཟོ་འདྲ་ཆགས་སོང་པ། དེ་ན་བཟའ་ངོ་མ་དེ་ཕར་བསྒྲིབས་སོང་པ། ད་དེ་འདྲའི་མང་པོ་ཞེ་པོ་ཅིག་ཡོང་བསྡད་ཀྱི་འདུག་དེ་ནས་ཅིག་ང་ཚོས་སྐུ་འདྲ་ཡིན་ན་རེད། ཐང་ག་ཡིན་ན་རེད། དེ་ལ་དཔེ་ཁྲི་རྒྱན་དེ་ཚོ་ཞེ་པོ་ཅིག་བྲིས་ཡོང་དུས། ད་མང་ཆེ་གི་བསམ་ན་ཁོང་རྣམ་པའི་ཞལ་བཞུགས་པའི་སྐབས་སུ་ཡིན་ན་ད་ག་རང་དེ་འདྲས་ཅིག་གི་ཐོག་ནས་བཞུགས་ནས་ཆོས་གསུང་གི་ཡོད་རེད་བསམ་བསམ་འདྲ་བྱུང་ནས། དེ་ནས་ང་ཚོ་ཕྱིས་སུ་ཡིན་ན་རེད། ཅིག་བླ་མ་ཆེ་ཁག་ཡིན་ན་རེད། ད་དེ་ཚོ་དེང་སང་ཡིན་ན་རེད། ཚང་མ་ཅིག་ཁྲི་མཐོན་པོ་རྫིག་པོ་ཞེ་པོ་ཅིག་སྒང་ལ་བཞུགས་འདུག་གི་འདུག་བ། མང་གི་བལྟས་དུས་འོ་དེ་སྐུ་འདྲའི་ནང་ལ་ཁྲི་མཐོན་པོ་རྫིག་པོ་ཞེ་པོ་ཅིག་བྲིས་བཞག་གི་འདུག་ད་དངོས་སུ་དེ་འདྲ་ཅིག་དགོས་ཀྱི་ཡོད་ས་རེད་བསམ་ནས་དེ་འགྲོ་འདུག་བ། ད་དེ་འདྲས་འགྲོ་བསྡད་ཀྱི་འདུག་དེ་ཚོ་ཚང་མ་ཡང་གོ་འཛོལ་འདྲ་པོ་རེད། ད་དེ་འགྲོ་མགོན་རིན་པོ་ཆེ་རེད། ཁོང་རྣམ་པ་གི་སྐུ་དེ་ཚོ་ཁྲི་རྒྱབ་ཡོལ་དེ་ཚོ་ཡོད། དེ་ཚོ་ལ་སྟོབས་བཅུ་མི་འཇིགས་པ་བཞི། མ་འདྲིས་པ་18། དེ་ཚོ་གི་མཚོན་དོན་ཐུགས་རྒྱུད་ཀྱི་ཡོན་ཏན་གྱིས་མཚོན་པའི་ཆེད་དུ་མི་འཇིགས་པ་བཞི་དང་ལྡན་པའི་གི་སེང་གེའི་ཁྲི་ཟེར་བ་ད་དེ་ཚོ་ཡོང་གི་འདུག་བ། འོ་དེ་ཚོ་གི་མཚོན་དོན་དེ་ཚོ་ཡག་པོ་ཅིག་ཤེས་ན། དེ་ནས་ཁོང་རྣམ་པའི་སྐབས་རང་གི་ཅིག་དངོས་སུ་གི་ཅིག་ང་ཚོ་མི་ཐུན་མོང་གི་བཞུགས་ཚུལ་དེ་ཚོ་ཡང་གསལ་པོ་ཅིག་རྟོགས་ཐུབ་པ། འོ་ད་དེ་འདྲས་དགོས་པ་ཡོད་རེད། ད་དེ་ཚོ་ཡང་ངེས་པར་དུ་ཤེས་དགོས་པ་ཅིག་རེད་འདུག།